འོ་རེད་ད། བོད་པའི་གི་མི་གི་མི་དེ་ག་འདྲས་བྱུང་རེད་ཟེར་འདི་ཐོག་ལ་ད་ང་རང་ཚོའི་བོད་པའི་གི་ཆོས་འབྱུང་ལོ་རྒྱུས་དེ་ཚོ་གཞི་བཞག་བྱས་ཅིག་ག་འདྲས་ག་འདྲས་བྱུང་ཡོད་རེད་ཁོས་ཁོས་མེད་ལྟ་ཡོང་དུས་སྐབས་སུ་གཞི་རྩའི་ང་ཚོའི་བོད་པའི་གི་མི་རྒྱུད་བྱུང་ཚུལ་དེ་དེ་གི་ང་ཚོའི་གོང་ལ། ད་བཤད་སྟངས་ཤུགས་ཆེ་བ་ལོ་ཞིག་གསུམ་ཞིག་རེད། གཅིག་དེ་གི་ང་ཚོའི་གོང་ལ་འཁོད་བསྡད་རྒྱུ་གི་ཨ་ནི་ག་རེ་ཟེར་ན་ལྷ་ལས་ཕུལ་དུ་བྱུང་བའི་སྟོད་འགྲེལ་ལས་ཨ་ནི་ག་རེ་ཟེར་ན་རུས་པ་འདི་ལ་ཉེ་དེ་བོད་ལ་བྲོས་ཤིང་ཨ་ནི་དེའི་གི་རྒྱུད་ལས་ཨ་ནི་བོད་པ་བྱུང་རེད་ཟེར་གི་བཤད་སྟངས་གཅིག་རེད། ད་འདིའི་གི་བཤད་སྟངས་དེ་ཤུགས་ཆེ་ཤོས་དེ་གཅིག་ནས་ང་ཚོའི་སངས་རྒྱས་ཆོས་ལུགས་དང་འབྲེལ་བྱས་བཤད་སྟངས་བྱུང་བཞག་རྒྱུ་བཟོ་འདྲ་ཞིག་རེད། ཡིན་ཚེ་བོན་གྱི་ཡིག་ཆ་དེ་ཚོ་ལ་ཡང་དེ་འདྲས་ཤིག་ཕར་ལུང་དྲངས་ཡོད། ད་དེ་ང་ཚོས་ཕར་ཕྱི་ལ་ཁྱེར་ཕྱིན་རྒྱུ་བཟོ་འདྲ་ཞིག་ཕར་ལུང་དྲངས་རྒྱུ་ཟེར་མི་ཚོ་ཁོང་རང་རང་གི་ལྟ་བ་དེ་དེ་འདྲ་ཞིག་ཡིན་ས་མ་རེད། ད་ལྷ་ལས་ཕུལ་དུ་བྱུང་བའི་དེ་སྟོད་འགྲེལ་ཤུགས་ཆེ་བོ་ཞིག་བཤད་མཁན་དེ་ང་རང་ཚོ་བོད་པའི་གི་སྔོན་བྱོན་མཁས་པ་ད་སྐད་གྲགས་ཆེན་པོ་ཞེ་བོ་ཞིག་བུ་སྟོན་རིན་ཆེན་གྲུབ་ཀྱིས་བུ་སྟོན་ཆོས་འབྱུང་ནང་ཤུགས་ཆེ་བོ་ལ་ཞིག་གསུངས་ཡོད་ར། ད་དེ་ཤུགས་ཆེ་བོ་ལ་གསུངས་རྗེས་འདིའི་གི་བུ་སྟོན་ཟེར་དུས་སྐབས་སུ་ང་རང་ཚོ་ཡོངས་གྲགས་ཀྱི་ད་མཁས་པ་སྐད་གྲགས་ཆེན་པོ་ཞེ་བོ་ཞིག་མ་སྐྱེས་ན་བུ་ལ་ཁྲིད་ཟེར་གི་ལབ་སྲོལ་དེ་འདྲ་འདུག་བ། བྱས་ཙང་དཔེ་ཆ་གཟིགས་རྒྱ་ཆེན་པོ་ཞེ་བོ་ཡིན་པ་སོང་ཙང་ད་འདིའི་ཆོས་འབྱུང་གི་ལོ་རྒྱུས་དཔེ་བཤད་ན་རྒྱལ་རབས་གསལ་བའི་མེ་ལོང་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་ཚལ་པའི་གི་དེབ་དམར་ཡིན་པ་ཡིན་ན་རེད། ཕལ་མོ་ཆེ་ཞིག་གིས་བུ་སྟོན་གྱི་རྗེས་སུ་འབྲངས་བྱས་ཨ་ནི་ག་རེ་ཟེར་ན་བོད་ཀྱི་མི་རྒྱུད་རྒྱ་གར་ལས་ཆད་རེད་ཟེར་གི་བཤད་སྲོལ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་བཤད་སྲོལ་གཉིས་པ་དེ་ང་རང་ཚོའི་བོད་པའི་མི་དེ་ཨ་ནི་ག་རེ་ཟེར་ན་ག་ནས་བྱུང་རེད་ཟེར་ན་ད་ང་རང་ཚོའི་ཡོངས་གྲགས་ཀྱི་བཤད་སྟངས་ཨ་ནི་བོད་ཀྱི་མི་དེ་ཨ་ནི་སྤྲེའུ་དང་བྲག་སྲིན་ལས་བྱུང་རེད་ཟེར་གི་བཤད་སྲོལ་ཞིག་ཆགས་བསྡད་འདུག་ད་སྤྲེའུ་དང་བྲག་སྲིན་ལས་བྱུང་རེད་ཟེར་གི་བཤད་སྲོལ་དེ་ང་ཚོས་ཀྱི་ཡང་སྔ་ཤོས་བྱས་ན་བོད་པའི་གི་ཆོས་འབྱུང་འཁོད་རྒྱུ་མ་ཎི་བཀའ་འབུམ་དེ་གི་ང་ཚོས་ཞུས་པའི་གི་ད་མ་ཎི་བཀའ་འབུམ་དང་ལྷག་པར་དུ་བཀའ་ཆེམས་ཀ་ཁོལ་མ་རེད། ད་མ་ཎི་བཀའ་འབུམ་མ་རེད། བཀའ་ཆེམས་ཀ་ཁོལ་མ་ནང་ལ་བོད་པའི་མི་དེ་ཨ་ནི་ག་རེ་ཟེར་ན་སྤྲེའུ་ལས་བྱུང་རེད་ཟེར་གི་བཤད་སྲོལ། སྤྲེའུ་དང་བྲག་སྲིན་ལས་བྱུང་རེད་ཟེར་གི་བཤད་སྲོལ་དེ་འཁོད་པ་སྔ་ཤོས་དེ་རེད། ད་མ་མཐའ་ས་ལ་སྲོང་བཙན་གྱི་སྐབས་སུ་མིན་པ་ཡིན་ན་ང་ཚོའི་དུས་རབས་11པའི་ནང་ལ་བཤད་སྲོལ་དེ་འདྲ་ཞིག་ཡོད་པ་དེ་ང་ཚོས་ཁས་ལེན་དགོས་ཞེས་ལོ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ལ་ཡང་སྤྲེའུ་དང་བྲག་སྲིན་ལས་བྱུང་རེད་ལབ་མཁན་འདི་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། སྤྲེའུ་དང་བྲག་སྲིན་བྱུང་རེད་ཟེར་འདི་གི་དུས་ཚོད་འདི་གཅིག་ག་རེ་ཟེར་ན་སྤྲེའུ་དེ་རྒྱ་གར་གྱི་སྤྲེའུ། སྤྲེའུ་ཧ་ལི་མ་དེ་རིགས་དང་ནི་ཤྲི་ལང་ཀའི་གི་སྤྲེའུ་ཡིན་པས་སོ། འདི་འདྲས་ཀྱི་ཡིན་པས་སོ་རེད་བཟོས་དེ་རེད། བྱས་ཙང་དེ་གི་རང་བཞིན་གྱི་དེ་གྱིས་ང་ཚོའི་བུ་སྟོན་དང་འདྲ་བོ་འདྲ་བོ་ལོ་ཅིག་དེ་རྒྱ་གར་ལ་ཕར་གཏུགས་བཞག་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་ལ། དེ་འདི་འདྲས་ཅིག་རེད་ཟེར་ན་དེ་ཕྱིས་འབྱུང་ང་ཚོས་ག་ཟེར་ན་ད་རྒྱ་གར་ནས་རྒྱ་གར་གྱི་སྤྲེའུ་ལས་ཕར་ཧ་ལུ་མ་ཡིན་ན་དེ་ལ་ཁུངས་གཏུགས་ཡས། ལྷག་པར་དུ་ཤྲི་ལང་ཀ་གི་སྤྲེའུ་དེ་འདྲ་ལ་ཁུངས་གཏུགས་ཡས། ད་རྒྱལ་པོ་སྤྲེའུ་རྒྱལ་པོ་ཧ་ལུ་མ་ཡིན་ན་ཞིག་ཡོད། དེ་འདྲ་ལ་ཁུངས་གཏུགས་ཡས་དེ་ཕྱིས་འབྱུང་ང་ཚོས་ག་ཟེར་ན་ཆོས་ལུགས་སངས་རྒྱས་ཆོས་ལུགས་དང་འབྲེལ་བྱས་ཨ་ནི་ཤུགས་རྐྱེན་བྱུང་བཞག་རྒྱུ་མིན་ཚོ། ད་བུ་སྟོན་རང་གི་ཆོས་འབྱུང་ནང་ལ་ག་འདྲ་བཀོད་རེད་ཟེར་ན་ཨ་ནི་བོད་ཀྱི་གཏམ་ལས་ཟེར་ཡོད་རེད། བྱས་ཙང་བོད་ཀྱི་གཏམ་ལས་ཟེར་དང་དེ་ག་ནང་བཞིན་བུ་སྟོན་ཆོས་འབྱུང་ལ་ཡོད་རེད། གཅིག་བྱས་ན་བུ་སྟོན་ཆོས་འབྱུང་ནས་མར་བརྒྱུད་པ་ཁུངས་གཅིག་ཡིན་སྲིད་པ་རེད། དཔེ་ཆ་ངོར་ཆོས་འབྱུང་ལ་དེ་ག་རང་ཡོད་རེད། བོད་ཀྱི་གཏམ་ལས་ཟེར། ད་བོད་ཀྱི་གཏམ་ལས་ཟེར་མཁན་དེ་ངས་ག་རེ་ཟེར་ན་ཏོག་ཙམ་རིན་ཐང་ཆེན་པོ་ལོ་ཞིག་ཚོར་བསྡད་དགོས། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོའི་བོད་པའི་གི་ཤོད་རྒྱུན་ལས་ཟེར་ཞིག་བོད་པའི་གི་བཤད་སྟངས་ལས་ཟེར་ཞིག་དེ་བོད་པ་རང་གི་ཨ་ནི་ག་རེ་ཟེར་ན་ད་གིན་གོང་དུ་ཞུས་པ་ནང་ལྟར་རེད། ཕ་གཏམ་བུ་ལ་བྱས་ན་གནའ་གཏམ་རྒྱུན་མི་ཆད་ཟེར་ཏེ། བྱས་ཙང་བོད་པ་རང་གི་བཤད་རྒྱུན་དེ་ག་རེ་རེད་ཟེར་དུས་སྐབས་སུ་ཨ་ནི་སྤྲེའུ་དང་བྲག་སྲིན་ལས་བྱུང་རེད་ཟེར་གི། ད་འདིའི་བཤད་སྟངས་དེ་བོད་པའི་གི་ཕ་གཏམ་བུ་ལ་བརྒྱུད་ཅིག་ངག་ནས་ངག་ཐོག་ལ་བརྒྱུད་བཞག་རྒྱུ་ཅིག་བྱས། ད་ངག་ནས་ངག་ཐོག་ལ་བརྒྱུད་བཞག་རྒྱུ་ཕྱིས་ཨ་ནི་ང་ཚོའི་གི་བཀའ་ཆེམས་ཀ་ཁོལ་ཡིན་པ་ན་རེད། དེ་ག་ནང་བཞིན་བུ་སྟོན་ཡིན་པ་ན་རེད། ཨ་ནི་ཕྱིས་ཀྱི་ད་ང་ཚོའི་གི་མཁས་པ་དེ་ཚོ་གིས་ཨ་ནི་དེ་ཡར་བཀོད་བཞག་རྒྱུ་ཞིག་ཡིག་ཐོག་ལ་ཡར་བཀོད་བཞག་རྒྱུ་ཞིག་ད་ཡིན་པ་ཡིན་ན་ལ་འདི་ག་རེ་ཟེར་དགོས་རེད། རྒྱ་གར་གྱི་སྤྲེའུ་དང་ཨ་ནི་སྤྲེའུ་ཧ་ལུ་མ་དང་དེ་ག་ནང་བཞིན་ཤྲི་ལང་ཀའི་སྤྲེའུ་གི་སྤྲེའུའི་རྒྱལ་པོ་དེ་འདྲ་ལ་བཀོད་བཞག་པ་ཡིན་ན་ཨ་ནི་རང་བཞིན་གྱིས་དེ་སངས་རྒྱས་མྱ་ངན་ལས་འདས་པ་དང་ཨ་ནི་སངས་རྒྱས་དང་འབྲེལ་ཞིག་ད་ག་རེ་ཟེར་ན་ང་ཚོའི་སྤྲེའུ་དེ་ཚོ་བྱུང་བཞག་རྒྱུ་ལོ་ཞིག་གསུངས་བསྡད་ཡོད་རེད་བ། དཔེ་བཤད་ན་སྤྲེའུ་དེ་ཚོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་ཨ་ནི་དེ་ག་ནང་བཞིན་བྲག་སྲིན་མོ་ཟེར་དེ་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་རེད་ཟེར་ཞིག་དེ་ག་རེ་ཟེར་ན་སངས་རྒྱས་ཆོས་ལུགས་ འཛམ་བུ་གླིང་ལ་དར་བའི་རྗེས་ཀྱི་ད་གསུང་ཚུལ་ཟེར་ན་བཤད་ཚུལ་ལོ་ཞིག་དེ་འདྲ་བྱས་ཡོང་དུས་སྐབས་སུ། ད་གནས་སྟངས་འདིའི་ཐོག་ནས་ལྟ་ཡོང་དུས་སྐབས་སུ་ཨ་ནི་འདི་འདྲས་ཅིག་ཁུངས་འཁྱོལ་ཡས་ལ་ཅིག་ཡོད་རེད་ཟེར་ན་ཏོག་ཙམ་དཀའ་ལས་ཁག་པོ་ལ་ཅིག་ག་རེ་ཟེར་ན་བོད་པའི་ས་ཐོག་འདིའི་ནང་ལ་འགྲོ་བ་མི་བྱུང་རྗེས་མ་མཐའ་ས་ལ་ཡང་ལོ་5000 འདི་འདྲ་ཆགས་བསྡད་ཀྱི་རེད། རྡོ་ཆས་ཀྱི་རིགས་ལ་གཞི་བཞག་པ་ལ་ན་ལོ་3000་གི་གོང་བཤད་དགོས་རེད། ད་ལྟ་ང་ཚོས་སྤྱི་ལོ་2016་ལོ་ལ་དེ་ཤག་གི་ནག་ཆུ་གི་དཔལ་མགོན་རྒྱལ་རྒྱུད་འདི་ལ་ཤན་རྩ་རྒྱལ་རྒྱུད་འདི་ན་ཨ་ནི་རྡོ་ཆས་དེ་འདྲ་རྙེད་ཡོད་རེད། རྡོ་ཆས་དེ་ཚོ་རྙེད་རྒྱུ་དེ་ལ་ད་དེ་ཤག་གི་ཚན་རིག་གི་བརྟག་དཔྱད་ཡག་ཤོས། Carbon dating ཡིན་ན་ཞུ་གི་འདུག་འོ་དེ་བརྟག་དཔྱད་བྱས་རྗེས་ལོ་3000་གི་གོང་གི་ག་ཟེར་ན་གནའ་རྫས་རེད་ཟེར་གི་ཡོད་རེད། དེ་རྡོ་ཆས་རྙིང་པའི་གི་གནའ་རྫས་ལ་ཆགས་བསྡད་ཡོད་རེད། བྱས་ཙང་ལོ་3000་གི་གོང་ནས་བོད་ཀྱི་ས་ཐོག་དེའི་ནང་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འགྲོ་བ་མི་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་རྗེས་ང་རང་ཚོའི་རྩིས་དང་ལུགས་སྲོལ་བྱས་ན་ལོ་2600 700་ཞིག་རེད་བ། སྤྱི་ལོ་1957་ལོ་ལ་ལོ་2500་འཁོར་བའི་དུས་དྲན། དྲན་གསོ་མཛད་སྒོ་ག་རེ་ཟེར་ན་ཚོགས་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ་མ་མཐའ་ས་ལ་ལོ་2700་དེ་འདྲས་ཞིག་ལ་ལྷག་ད་ག་ཞིག་འགྲོ་ཡ་ལ་ཞུ་ཡ་མ་རེད་ད། བྱས་ཙང་འདི་འདྲའི་ཐོག་ནས་བལྟས་སུ་དེ་བཤད་སྟངས་དེ་དཀའ་ལས་ཁག་པོ་ལ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེ་རྐྱེན་གོང་ལ་བཤད་རྒྱུ་གི་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དེ་དང་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། ལོ་ཚིགས་ཀྱི་ཆ་ནས། ད་ང་རང་ཚོའི་གི་བོད་པའི་གི་ཡང་བཤད་སྟངས་གཅིག་ག་འདྲ་ཡོད་རེད་ཟེར་ན། དེབ་ཐེར་སྔོན་པོ་ནང་ལ། ད་དེབ་ཐེར་སྔོན་པོ་རྩོམ་པ་པོ་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཞུ་མཁན་ཅིག་ཡོད་རེད། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ནང་ཨ་ནི་བོད་ཀྱི་མི་དེ་གནས་པའི་བསྐལ་པ་ནས་བྱུང་ཟེར་ཞིག་དེ་འདྲས་ཀྱི་ཅིག་ཚིག་ཅིག་བེད་སྤྱོད་གནང་གནང་ཡོད་རེད། བྱས་ཙང་གནས་པའི་བསྐལ་པ་ནས་བྱུང་ཟེར་དུས་སྐབས་སུ་རྒྱ་གར་དང་འདྲ་བ་ཟེར་ཡིན་དེ་རྒྱ་གར་དང་འདྲ་བ། རྒྱ་གར་དང་རྒྱ་ནག་དང་འདྲ་བ། བྱས་ཙང་འདི་ད་ལོ་ཚད་དེ་ག་ཚོད་ནས་བྱུང་རེད་ཟེར་གྱི་སྐད་ཆ་དེ་ཤོད་ཡོད་མ་རེད། གནས་པའི་བསྐལ་པ་ནས་བྱུང་རེད་ཟེར་གྱི་སྐབས་ཅིག་འདི་ནི་འཛམ་བུ་གླིང་གི་གཡས་གཡོན་གྱི་རྒྱ་གར་ག་དུས་ནས་བྱས་རྗེས་འཛམ་བུ་གླིང་འདི་ནང་ལ་རིམ་པས་ཡ་ག་རེ་ཟེར་ན་འགྲོ་བ་མི་ཆགས་ཀྱི་ཡོད་རེད། དཔལ་ཡོན་དར་གྱི་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་ནག་ཏུ་འགྲོ་བ་མིའི་དཔལ་ཡོན་དར་རྒྱས་ག་འདྲས་བྱུང་རེད། འདི་དང་འདྲ་བ་ཅིག་ཨ་ནི་བོད་པའི་མི་དང་ཁོ་ཚོ་དང་ལོ་མཉམ་པའམ་ཁོ་ཚོ་དང་འདྲ་བའི་མཉམ་རིམ་པས་འཕེལ་རྒྱས་ཕྱིན་ཡིན་ཟེར་དེ། ག་རེ་ཟེར་ན། རིན་ཐང་ཆེན་པོ་ཞེ་པོ་ཅིག་ལོ་ཚིགས་ད་འདི་རེད་བཤད་ཡོད་མ་རེད། ད་རྒྱུད་པ་ཁུངས་འདི་ནས་རེད་ཟེར་ད་བཤད་ཀྱི་ཡོད་མ་རེད། ཡིན་ནའང་ད་འདི་འདྲས་ཅིག་གནས་པའི་བསྐལ་པ་ནས་བྱུང་བ་ཡིན་ན་ཨ་ནི་རིམ་པས་རྒྱ་གར་ཡར་རྒྱས་འགྲོ་བ་དང་རྒྱ་ནག་ཡར་རྒྱས་འགྲོ་བ་ནང་ད་ང་རང་ཚོ་བོད་པ་ཡང་ཡར་རྒྱས་འགྲོ་བ་ཆགས་རྒྱུ་སོགས་རེད། ད་དེ་ལྟར་ང་ཚོས་འདིའི་སྒང་གི་བཤད་སྲོལ་འདི་ཚོ་བྱས་པ་ཡིན་ན། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་བོད་པ་བྱུང་རྒྱུ་ལོ་བཤད་པ་ཡིན་ན་ཨ་ནི་སངས་རྒྱས་འཁྲུངས་པའི་སྐབས་སུ་རྒྱ་གར་དཔལ་ཡོན་དར་འགོ་ཚུགས་བྱས་པའི་དེ་རིག་གཞུང་ཤུགས་ཆེ་པོ་ཞེ་པོ་དར་བསྡད་འདུག་ཨ་ནི་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་རིག་གཞུང་ཁོ་རང་གཏིང་ཟབ་པོ་དང་པའི་དེ་ཅིག་ལྟ་གྲུབ་ཁོ་རང་ཞེ་པོ་ཚད་མཐོ་ཆགས་བསྡད་ར། བྱས་ཙང་འདི་འདྲས་ཀྱི་རིག་གཞུང་ཅིག་དར་བ་ད་རིག་གཞུང་དེ་དར་བ་ལ་ག་ཚོད་འགོར་གྱི་རེད། དེ་ག་ནང་བཞིན་རྒྱ་ནག་ལའང་རིག་གཞུང་ཤུགས་ཆེ་པོ་ཞེ་པོ་དར་བསྡད་ཡོད་རེད་བ། བྱས་ཙང་དུས་སྐབས་དེ་སྐབས་སུ་བོད་ད་རུང་ད་ནི་སྤྲེའུ་ལུགས་ཅིག་བྱས་བྱས་བསྡད་ཡ་ཟེར་དེ་ཅིག་ཕྱོགས་ག་ནས་བལྟས་ན་འགྲིག་ཐབས་མེད་པོ་ཁུངས་འགྲིག་ཐབས་མེད་རྒྱུ་དང་ཁུངས་འཁྱོལ་ཐབས་མེད་རྒྱུ་སོགས་དེ་འདྲ་བྱས་འདུག་བ། བྱས་ཙང་ད་དེ་བྱེད་དུས་སྐབས་སུ་བོད་པའི་མི་དེ་ག་ནས་བྱུང་རེད་ཟེར་ན་བོད་ཀྱི་ས་ཐོག་དེ་ག་རང་ནས་ད་བཤད་སྲོལ་དེ་ཚོ་དགུང་ལོ་ཅིག་མར་བྲིས་པ་ན་བོད་ཀྱི་ས་ཐོག་དེ་ག་རང་ནས་ཨ་ནི་གནའ་སྔ་མོའི་དུས་ནས་རེད་བ། གནས་པའི་བསྐལ་པ་ནས་བྱས་ཅིག་རིམ་པས་ག་རེ་ཟེར་ན་བྱུང་རེད། ཨ་ནི་བྱུང་སྟངས་དེ་དང་བོད་པའི་མི་དེ་ག་འདྲ་ལས་རྒྱུད་པ་ག་ལས་བྱུང་རེད་ཟེར་ན་ཨ་ནི་སྤྲེའུ་ལས་བྱུང་རེད་ཟེར་ན་སྤྲ་ལས་བྱུང་རེད་ཟེར་ན་འོ་དེ་གི་བཤད་སྲོལ་དེ། ཁུངས་བཙན་པོ་ལ་ཞིག་ད་དེའི་གི་རྒྱབ་རྟེན་ལ་ག་རེ་ང་ཚོས་ཅིག་ཁུངས་ལུགས་ཅིག་བཙན་པོ་ཡོད་རེད་ཟེར་དུས་སྐབས་སུ་འཛམ་བུ་གླིང་ཁོ་རང་ལ་ད་དེ་ཤ་མིའི་རིགས་སྤྲ་ལས་བྱུང་རེད་ཟེར་དེ་གི་དབྱིན་ཇིའི་གི་ད་སྐྱེ་དངོས་རིག་པ་མཁས་ཅན་ཌར་ཝིན་ལབ་མཁན་ཅིག་ཡོད། ཌར་ཝིན་གི་ག་རེ་ཟེར་ན་ད་འཕེལ་འགྱུར་གྱི་ལྟ་བའི་ཐོག་ནས་ད་ཌར་ཝིན་1850་ཡན་ཚོ་ལ་རོ། བྱས་ཙང་དེའི་ལྟ་བའི་ཐོག་ནས་ནི་མིའི་རིགས་སྤྲ་ལས་བྱུང་རེད་ཟེར་གྱི་ལྟ་བ་དེ་བཏོན་ཡོད་རེད། བྱས་ཙང་ད་དེ་འདྲ་མིའི་རིགས་དེ་ལས་བྱུང་བ་འཕེལ་འགྱུར་གྱི་ཐོག་ནས་མིའི་རིགས་དེ་ལས་བྱུང་བ་ཅིག་བཤད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་བོད་པའི་ངོས་ནས་འདིའི་གི་གོང་ནས་རྦད་དེ་ལོ་མང་པོའི་གོང་ནས་མིའི་རིགས་སྤྲ་ལས་བྱུང་བ་རེད་ཟེར་དེ་གི་སྤྲེའུ་ལས་བྱུང་བ་རེད་ཟེར་དེ་གི་བཤད་སྲོལ་དེ་དངོས་གནས་ཀྱི་ག་རེ་ཟེར་ན་དེ་འདྲ་ནུབ་ཕྱོགས་པའི་གི་ཚན་རིག་གི་ཐོག་གི་བཤད་སྟངས་དང་མཐུན་པ་ཞིག་ར། དེ་ག་ནང་ནས་ང་ཚོའི་གི་བོད་པའི་གི་སོ་སོ་རང་གི་ཕ་མེས་ཀྱི་ཨ་ནི་ངག་རྒྱུན་ལ་ཡོད་པའི་རིག་གཞུང་དེ་ཚོ་ལ་གཅེས་སྤྲས་དང་བརྟག་དཔྱད་བྱས་བྱས་ཨ་ནི་ཁོ་ཅིག་བསྡུར་བ་ཡིན་ན་ཕྱི་ལོགས་ཀྱི་དང་བསྡུར་བ་ཡིན་ན་ཁུངས་འཁྱོལ་ཡས་ཀྱི་སྐད་ཆ་མང་པོ་ཞེ་པོ་ཡོད་པ་དེ་རང་བཞིན་གྱིས་ར་འཕྲོད་ལོ་ཞིག་རེད་བ། ད་ཡིན་པ་ཡིན་ན། སྤྲེའུ་ལས་མི་ག་འདྲ་འགྱུར་གྱི་རེད། བྲག་ཟེར་དུས་སྐབས་སུ་ང་ཚོའི་ནམ་ཚོད་སྣང་ཚུལ་ཁོ་རང་དེ་འདི་ང་ཚོའི་སྤྲེའུ་ལུ་དེ་ཡིན་པ་བཟོ་འདྲ་དང་བྲག་སྲིན་མོ་ཟེར་དུས་སྐབས་སུ་རང་བཞིན་གྱིས་ང་ཚོའི་དེ་འདྲ་ང་ཚོའི་རིའི་སྒང་ལ་ཡོད་རྒྱུ་གི་བྲག་ལུ་དེ་འདྲ་ལ་ཞིག་གོ་བསྡད་ལོ་ཟེར་དེ་འདྲ་རང་ཅིག་ངོས་འཛིན་གནང་རྒྱུ་ཡོད་ས་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོའི་གི་མིའི་རིགས་སྤྲ་ལས་བྱུང་བ་རེད་ཟེར་དེ་གི་སྐད་ཆ་བཤད་སྟངས་ལ་ང་རང་ཚོའི་བོད་པའི་གི་ཐ་སྙད་ཀྱི་འགྲོ་སྟངས་དང་ཡི་གེའི་འགྲོ་སྟངས་བྱས་ནས་འ་ཞབས་ཀྱུ་འུ་བརྒྱབ་ན་ཆུང་ངུའི་དོན་དག་ལ་གོ་འགྲོ་ཡ་ཅིག་ཡོད་རེད། བྱས་ཙང་དཔེ་བཞག་ན་རྟ་ རྟ་ཆུང་ངུ་ལ་རྟེའུ་ལབ་ཀྱི་ཡོད་རེད། མི་ཆུང་ངུ་ལ་མིའུ་ལབ་ཀྱི་ཡོད་རེད། བ་ཆུང་ངུ་ལ་བེའུ་ལབ་ཀྱི་ཡོད་རེད། ར་ཆུང་ངུ་ལ་རེའུ་ལབ་ཀྱི་ཡོད་རེད། དེ་བྱེད་དུས་སྐབས་སུ་སྤྲ་ཆུང་ངུ་ལ་སྤྲེའུ་ཟེར་ལབ་ཆོག་ཡ་ཞིག་རེད་བ། ད་དེ་དང་མིའི་རིགས་ལ་བསྒྱུར་དུ་རུང་བའི་གི་སྤྲ་ཡི་རིགས་ཅིག་རེད་བ། ད་ཁོ་རང་རྒྱུད་པ་དེ་དེ་འདྲ་གཏོང་ཚར་ཡོད་ན་རེད། ཚང་མ་ག་རེ་ཟེར་མིའི་རིགས་ལ་བསྒྱུར་དུ་རུང་བའི་ད་ཁོ་རང་གི་རྫས་ཀྱི་གྲུབ་ཆ་ཟེར་དགོས་རེད། འདི་འདྲའི་གི་ཐོག་ནས་ཅིག་ལྟ་ཡ་ཅིག་ཡོད་རེད་བ། དེ་ག་ནང་བཞིན་གྱི་བྲག་སྲིན་མོ་ཟེར་དུས་སྐབས་སུ་ཡིན་གཅིག་གི་ང་ཚོའི་ས་རྡོ་བྲག་རི་བཟོ་འདྲ་དེ་འདྲ་ཞིག་ལ་གོ་བསྡད་ཡོད་ས་མ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་འཚོ་གནས་ཀྱི་གནས་ས་ཀྱི་ཆ་གནས་ཀྱི་ཆ་ནས་གོ་བ་ལེན་དགོས་ཡོད་ས་རེད། དཔེ་བཞག་ན་ང་ཚོས་ཀྱི་སྲིན་སྲིན་ཟེར་དུས་སྐབས་སུ་གསེབ་བམ་འོག་དེ་འདྲ་ཅིག་ལ་གནས་བཅས་ཀྱི་བསྡད་མཁན་དེ་ལ་སྲིན་ཟེར་ང་ཚོས་ཐ་སྙད་དེ་བེད་སྤྱོད་བྱེད་ཡས་ཀྱི་སྣང་ཚུལ་དུ་ཡོད་རེད། དཔེ་ཆ་བཞག་ན་ཆུ་ཡི་གི་ནང་ལ་བསྡད་མཁན་དེ་ཚོ་ལ་ཆུ་སྲིན་ཟེར་ལབ་ཀྱི་ཡོད་རེད། ས་ཡི་འོག་ལ་གནས་བཅས་ཀྱི་བསྡད་མཁན་དེ་ཚོ་ལ་འབུ་སྲིན་ཟེར་ལབ་ཀྱི་ཡོད་རེད། བྱས་ཙང་བྲག་གི་གསེབ་ལ་གནས་བཅས་ཀྱི་བསྡད་མཁན་དེ་ཚོ་ལ་བྲག་སྲིན་ཟེར་ལབ་ན་ཁོ་བྲག་སྲིན་མོ་ཟེར་ན་བྲག་སྲིན་ཟེར་གྱི་སྐད་ཆ་ཞིག་ཚུར་བསྡུས་བཞག་རྒྱུ་ཞིག་རེད་དོ། འོ་བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ཡིན་གཅིག་ཁོ་བེམ་པོ་རེད་བ། སེམས་མེད་ཀྱི་བྲག་རྡོག་ལོ་དེ་འདྲ་མ་ཡིན་པ། དེ་ག་ནང་བཞིན་གྱི་ཨ་ནི་དེ་ཤག་གི་ནུབ་ཕྱོགས་པའི་གི་སྤྲ་ལབ་ཀྱི་འདུག་ང་ཚོའི་སྤྲེའུ་ལབ་ཀྱི་འདུག་ཟེར་དེར་གཅིག་པ་མ་རེད་ཟེར་གི་དེ་འདྲའི་དགོངས་པ་བཞེས་ས་ཡོད་ས་མ་རེད། ད་དོན་སྙིང་ལོ་ཅིག་སྡོམ་ལོ་ཅིག་བརྒྱབ་པ་ན་ང་ཚོའི་བོད་པའི་མི་ག་འདྲ་ཆེ་རེད་ཟེར་དེ་ག་སུ་བཤད་སྲོལ་འགའ་ཤས་ཤིག་རྒྱ་གར་གྱི་ག་རེ་ཟེར་ན། རུས་པ་འདི་ལས་ཆད་རེད་ཟེར་མཁན་བཟོ་འདྲ་དང་། དེ་ག་ནང་བཞིན་འགོས་ལོ་ཙཱ་བས་གནས་པའི་སྐབས་ནས་ཆགས་རེད་ཟེར་མཁན་དང་། དེ་ག་ནང་བཞིན་ང་རང་ཚོའི་གི་བཀའ་ཆེམས་དང་སོ་སོ་ལ་སྤྲེའུ་དང་བྲག་སྲིན་ལས་ཆད་རེད་ཟེར་མཁན་དང་། དེ་གཅིག་ནས་བཀའ་ཆེམས་ལས་བསགས་ཡོད། གཉིས་ནས་ང་རང་ཚོ་བོད་པའི་གི་གཏམ་རེད། བོད་པའི་གི་གཏམ་བོད་ཀྱི་གཏམ་ལས་ཟེར་བོད་པ་རང་གི་བཤད་སྲོལ་རེད། བྱས་ཙང་འདི་ཡིན་ན་ད་ཕྱོགས་ཡོངས་སུ་བསྡུས་པ་ན་བོད་ཀྱི་གཏམ་ལས། སྤྲེའུ་དང་བྲག་སྲིན་ལས་ཆད། ཡིན་ན་ལ་དེ་ལ་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་ཟེར་ཏེ་ཕྱིས་ཀྱི་ང་ཚོའི་ག་རེ་ཟེར་ན་དགག་བྱ་དང་དགོས་པ་དེ་འདྲས་ཀྱི་དབང་གིས་ད་ཕར་ཁ་སྣོན་རྒྱབ་སྐྱོར་ཞིག་བྱས། འདི་ཕར་རང་བཞིན་འདི་ཕར་སྤྱན་རས་དང་རྗེ་བཙུན་སྒྲོལ་མའི་སྣང་ཚུལ་དུ་མ་བཤད་ཅེས་ཨ་ནི་སྤྲེའུ་དང་བྲག་སྲིན་ལས་བྱུང་རེད་ཟེར་ན་ཁོ་ལོ་ངོ་ག་ཚོད་གནས་པའི་སྐབས་ནས་བྱུང་རེད་ཟེར་ན་ལོ་ངོ་ག་ཚོད་ཡར་ཡར་དེ་ད་དེ་ལོ་ཞིག་ཡོད་རེད། ཨ་ནི་འདི་གི་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་རྗེ་བཙུན་སྒྲོལ་མའི་སྤྲུལ་པའི་གི་ད་སྐད་ཆ་དེ་བཤད་ཡོད་ན་རང་བཞིན་གྱི་སངས་རྒྱས་འཇིག་རྟེན་ལ་བྱོན་རྗེས་ཨ་ནི་ཡོང་དགོས་ཀྱི་གནས་བབ་ལ་ཆགས་བསྡད་འདུག་སེམས་ཁོ་ལོ་ཚད་ཀྱི་ཆ་ནས་མར་ཞེ་པོ་ཅིག་འཐེན་དགོས་ཀྱི་གནས་བབ་ལ་ཆགས་བསྡད་དགོས་ར། བྱས་ཙང་དེ་ལོ་ཚད་ཀྱི་ཆ་ནས་མར་འཐེན་པ་ཡིན་ན་ཡོང་ཡ་མེད་རྒྱུ་དེ་བོད་ཀྱི་ས་ཐོག་ལ་ཡོད་པའི་གནའ་རྫས་འདི་ཚོའི་ཐོག་ནས་བོད་ཀྱི་ཨ་ནི་ས་ཐོག་ཏུ་ལ་ཨ་ནི་ལོ་ཁྲི་གསུམ་གྱི་གོང་གི་ག་རེ་ཟེར་ན་རྡོ་ཆས་རྙིང་པའི་དུས་སྐབས་ཀྱི་གནའ་རྫས་དེ་འདྲ་ཐོན་ཡོད་པ་སོང་ཙང་བོད་ཀྱི་ས་ཐོག་ལ་ལོ་ཁྲི་གསུམ་གྱི་གོང་ནས་ཨ་ནི་མིའི་འགྲོ་བ་ཆགས་ཡོད་པ་དེ་བདེན་དཔང་ར་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་སངས་རྒྱས་མྱ་ངན་ལས་འདས་རྗེས་ལོ་2500 600 དེ་འདྲ་ཅིག་ལས་ཕེབས་མེད་པ་སོང་ཙང་ལོ་ཚིགས་ཀྱི་ཆ་ནས་དཀའ་ལས་ཁག་པོ་ཡོད་པ་སོང་ཙང་གནས་བབ་འདི་འདྲས་ཀྱི་ཐོག་ནས་ངོས་འཛིན་བྱས་པ་ན་ཏག་ཏག་བདེན་ཉེ་སོར་ཞིག་